ད་དབུ་མ་རྒྱན་གྱི་ནང་ལ་གསུངས་པ་ནང་བཞིན་རེད། བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ཚོ་ད་སངས་རྒྱས་ཀྱི་གོ་འཕང་ཞིག་ཡོད་རེད་ཟེར་རོ་ཞིག་བླ་མས་གསུང་གི་འདུག་ཟེར་རོ། ཨེ་ནི་མདོ་བསྟན་བཅོས་ནས་གསུང་གི་འདུག་ཟེར་རོ་ཞིག་བྱས། ད་དེ་སངས་རྒྱས་ཀྱི་གོ་འཕང་དུ་ཐོབ་ན་ཅི་མ་རུང་ཟེར་ནས་དྲན་བསྡད་ཡ་དེ། བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ཚོས་ཨ་ནི་སྟོང་ཉིད་ཀྱི་ལྟ་བས་མེད་པ་བྱས་བྱས། ད་དབང་པོ་རྟུལ་པོའི་བྱང་ཆུབ་སེམས་སྒོམ་སྟངས་དེ་དེ་ཡིན་པ་རེད། ད་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཚོ། ཡང་དག་ཤེས་བཟོད་སྔོན་བཏང་སྟེ། དོན་དམ་རྣམ་པར་ངེས་གྱུར་ནས། ལྟ་ངན་ཐིམ་ནས་འགྲོ་དོན་ལ། ག་ས་སྙིང་རྗེ་ཀུན་ཏུ་སྐྱེས་ནས་སུ། འགྲོ་དོན་བྱེད་པ་དཔའ་གྱུར་པ་ཟེར་ནས་གསུངས་པ་ནང་བཞིན་གྱི། བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཚོས་ཐར་པ་ཟེར་ཡ་ཅིག་འདུག་མི་འདུག་ཡོང་སྲིད་པ་རེད་འདུག་རེད་མི་འདུག་ཨ་ནི། ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་ཅིག་ཡོད་སྲིད་པ་རེད་འདུག་རེད་མི་འདུག་ཐམས་ཅད་མཁྱེན་པ་ཡོང་བ་ལ། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ཨ་ནི་ཤེས་བྱའི་སྒྲིབ་པ་སྤོང་དགོས་ཡོད་རེད། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ཤེས་བྱ་ལ་བར་དུ་གཅོད་པའི་ཤེས་སྒྲིབ་སྤོང་བ་ལ། ཤེས་སྒྲིབ་བདེན་འཛིན་གྱི་བག་ཆགས་བཞག་ཡོང་བ་ཡིན་དུས་ཙང་ནས། བག་ཆགས་འཇོག་བྱེད་ཀྱི་བདེན་འཛིན་མ་སྤངས་ན་ཨ་ནི་ཤེས་སྒྲིབ་སྤོང་ཐུབ་ཡ་མི་འདུག་ག་དེ་འདྲའི་འདུག་བསམ་བཏང་ཡོང་དུས་ཙང་ནས་བདེན་འཛིན་སྤོང་ནུས་པ་དང་བདེན་འཛིན་སྤོང་ཐུབ་ཡ་གཅིག་གི་བསམ་བློ་འཁོར་ཡོང་དུས་ཙང་ནས་བདེན་འཛིན་དེས་བཞག་པའི་བག་ཆགས་དེ་སྤོང་ཐུབ་ཡ་ཡིན་པ་ཅིག་གི། བག་ཆགས་དེ་བྲལ་ཡོང་དུས་ཙང་ནས་ཤེས་བྱ་ཐམས་ཅད་མཁྱེན་ཐུབ་ཡ་གཅིག་གི། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་ཅིག་ད་ཡོང་ཆོག་པ་བསམ་པ་ཅིག་རེད་དང་། དྲི་མ་གློ་བུར་བ་ཉིད་དང་། རང་བཞིན་ཡོན་ཏན་ཉིད་ལྡན་ཕྱིར། ཉིད་ལྡན་ཕྱིར་ཟེར་ནས་རྒྱུད་བླ་མའི་ནང་ལ་གསུངས་བཞག་ད་དེ་ཚོའི་གྲས་འདུག་ཟེར་བསམ་བློ་མར་བཏང་ཡོང་དུས་ཨེ་ནི། ཐམས་ཅད་མཁྱེན་པའི་གོ་འཕང་ཡོད་ས་རེད་བསམ་པ་ཞིག་བློ་ལ་ཤར་ནས། དེ་ལྟ་བུའི་ཤེས་རབ་ཀྱི་གྲོགས་བྱས་ནས་ཨེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དེ་དབང་པོ་རྣོན་པོའི་འགྲོ་སྟངས་རེད། དངོས་གནས་དྲང་གནས་རྣམ་དཔྱོད་ཀྱིས་དྲངས་པའི་བྱང་ཆུབ་ཀྱི་སེམས་རེད་འདུག་བ། རེད། དེ་འདྲ་ཡིན་དུས། ང་བའི་དབང་པོ་རྣོན་པོ་ཡིན་ད་ཟེར་གྱི་མེད་དེ། དབང་པོ་རྣོན་པོའི་གྲས་ཀྱི་གཞུག་གུ་དུ་བ་འགྲོ་གི་ཡོད། ས། ཨེ་ནི་གཞི་ནས་སེམས་སྤྲོ་བ་རུ་སྐྱེ་གི་འདུག་ག་པའི་གདེང་འཁེལ་བ་ཞིག་འདུག་ག་སེམས་ནང་ལོགས་ལ་ཡ། ད་གདེང་འཁེལ་བ་བྱུང་བའི་ཁ་ཐུག་ད་དེ་མ་བྱས་ན་ད་ག་དུས་བྱེད་བསམ་པ་ཅིག་ཨེ་དེའི་དྲངས་ནས་ད་མི་ལུས་ཀྱི་ཀླད་པ་དེ་འདྲ་ཅིག་ཡོད་པ་དེ་གིས་ད་དེ་འདྲ་བསམ་ཐུབ་ཀྱི་ཡོད་རེད། མིའི་ལུས་རྟེན་འདི་དང་བྲལ་ན་ཡིད་ལ་བསམ་ཐུབ་ཀྱི་མ་རེད་བ། ས་ཨེ་ནི་དངོས་གནས་དྲང་གནས་ཀྱི་དལ་བ་འབྱོར་པ་དོན་ཆེ་བ་རྙེད་དཀའ་བ་ད་དེ་ཡིད་ལ་བསམ་བློ་ཅིག་མར་འཁོར་ཡོང་ངེས། ཨེ་ནི། ལ་ཨེ་ནི་ཅིག་ཉམ་ཐག་པའི་སེམས་ཅན་དེའི་དེ་ལ་ཡ་ཅིག་སྙིང་རྗེ་སྐྱེ་ཡ། འོ་དེ། ག་ས། རྟག་ཏུ་འགོག་པར་རྟོག་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད་ཟེར་གསུངས་བཞག་དེ་རེད། ཞིབ་པོ་ཅིག་རེད་བཞག་དེ། འོ་ད་དེ་དངོས་གནས་དྲང་གནས་སངས་རྒྱས་པའི་ཆོས། ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱིས་གཏན་ལ་ཕབ་བཞག་པ། ད་དངོས་གནས་དྲང་གནས་ཀྱི་རིགས་པས་དཔྱད་ན་དཔྱད་ཡོད་པ། བྲོ་བ་མྱངས་ན་བྲོ་བ་ཁ་རྒྱུ་ཡོད་བསྡད་པ། དངོས་གནས་དྲང་གནས་ཀྱི་ད་ལྟ་འགོ་ཅིག་བཙུགས་ན་ཚེ་རབས་ནས་ཚེ་རབས་བློ་གྲོས་ཀྱི་རྣམ་དཔྱོད་གོང་ནས་གོང་དུ་ཡར་ཕྱིན་ནས་ཨེ་ནི། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་ད་ཡོང་ཐུབ་ས་རེད་བསམ་པ་ཞིག་བློ་ལ་སླེབས་འདུག་བ། རེད། ཤིང་དུ། གུག་ཏུ། ངས་འདི་འབོ་ཤོག་རེད་བསམ་དྲན་གྱི་འདུག་ངོ་ཐོག་རེད་བསམ་དྲན་གྱི་འདུག་བྱས་ཙང་ཀ་གཞུང་འདི་ཚོའི་གྲས་འདི་དངོས་གནས་དྲང་གནས་རེད་ཤག་ཅིག་བློ་ལྡོག་རྣམ་བཞི་ཟེར་རོ། ད་ཅིག་ཚེ་འདིའི་སྣང་ཤས་ལྡོག་པ་དང་ཕྱི་མའི་སྣང་ཤས་ལྡོག་པ་ཟེར་ཡ་འདི། རྩ་བ་འདི་ཡི་འདི་གི་སེམས་ལ་སྒྲོམ་ཅིག་ཆགས་བྱས། ཨེ་ནི། དལ་འབྱོར་དོན་ཆེ་རྙེད་དཀའ་འཆི་བ་མི་རྟག་པ་ངན་འགྲོའི་སྡུག་བསྔལ་ཟེར་ཡ་འདི་འདི་མ། དངོས་གནས་དྲང་གནས་ཀྱི་ཕུལ་དུ་ཕྱིན་པ་ཅིག་ཡོང་ཐུབ་ཡ་ཅིག་ཨེ་ནི། བླ་མའི་ཨེ་ནི་སྔགས་ཀྱི་རྣལ་འབྱོར་དང་འབྲེལ་ནས་བླ་མའི་རྣལ་འབྱོར་བཤེས་གཉེན་བསྟེན་ཚུལ་དེ་དེ་མ་ཨེ་ནི་ཡོང་ཐུབ་ཡ་ཅིག་དེ་འདུག་ག་ང་ཚོས་ནམ་རྒྱུན་ལམ་རིམ་བཤད་ཡ་དེ་ཡི་དེ་གོ་རིམ་འཁྲུག་པའི་བཟོ་ཞིག་མཐོང་གི། སྔ་མོ་སྔ་མོ། ད་ལྟ་ཕལ་ཆེར་སྤྱི་ལོ་1960ནང་དེ་བ་རེད། ད་ལྟ་བམ་ཆོས་རིན་པོ་ཆེ་དང་ཁོ་ཚོ་ཁ་ཤས་ཤིག་ཕ་གི་པེ་རི་སི་ལ་ཡང་འགྲོ་ཡ་བྱུང་། ཧྥ་རན་སི་ལ་འགྲོ་ཡ་ཆགས་པ་རེད། དེ་དུས་ངས། ང་དེ་ང་བརྗེད་ཤག་གཞུག་གུ་ཁོ་ཚོས་ཟེར་གི། ངས་འོ་འདི་ལབ་བཅུག་ས། ད་ཡུ་རོབ་ལ་འགྲོ་གི་ཡོད་རེད། ཨེ་ནི་ནང་ཆོས་ཀྱི་འགྲེལ་བཤད་རྒྱག་དེ་བྱེད་དགོས་བྱུང་ན། ཨེ་ནི། ལམ་རིམ་ཆེན་མོ་མགོ་རྟིང་སློག་བྱས་ཤོད་ཅེས་ཟེར་གི་འདུག་ས། སྔོན་ལ་ལྷག་མཐོང་བཤད་བྱས། ལྷག་མཐོང་བཤད། དེ་ནས་ཨེ་ནི་གཞི་ནས། ལམ་རིམ་དེ་ཐུན་མོང་ལམ་སྦྱོང་ཟེར་བ་རེད། ད་གང་ལྟར་ཅིག་ཚེ་འདི་སྣང་ཤས་ལྡོག་ཡ་ནས་བཟུང་བ་ཅིག་གིས་དེའི་དེ་བཤད་དགོས་རེད་ཟེར་ནས་ངས་དེ་འདྲ་བཤད་བྱུང་ས། དེ་སྤྱི་ལོ་1960ནང་དུ་བ་དེ་དུས་རེད། ང་ད་བརྗེད་ཤག་ཨོ་གཞུག་གུ་རིན་པོ་ཆེ་གིས་ང་དྲན་གསོ་བཏང་བྱས་ཨོ་དེ་དུས་དེ་འདྲ་བཤད་བྱུང་ས། གང་ལྟར་ཐར་པ་ངོ་མ་འཕྲོད་པ་ནང་ཆོས་བྱེད་ཡ་གང་མི་འདུག་ག་ཐར་པ་ངོ་སྤྲོད་ཡ་ལ་ ལྷག་མཐོང་ཆེན་མོའི་ཐོག་ནས་ཐར་པ་ངོ་སྤྲད་དགོས་རེད་མ་གཏོགས་གཞན་ཐར་པ་ངོ་སྤྲད་མི་འདུག་བ། གཞན་དཔེ་ཆའི་ནང་ལ་གསུངས་བཞག་ཟེར་ནས་ཡོད་རེད་ཟེར་ལབ་ན། ལུང་གི་ནང་ལ་ཡོད་པ་ཙམ་མུ་སྟེགས་པའི་གཞུང་ནང་ལོགས་ལ་ཐར་པའི་རྣམ་གཞག་འདོད་ཡོད་རེད། ཐར་པ་ཡོད་པས་མ་ཆོག་གདུགས་དཀར་པོ་ཁ་གྱེན་དུ་བསྟན་པ་ལྟ་བུ་ཅིག་ཡོད་རེད། ཨེ་ནི་སྐྱིད་མདོག་ཁ་པོ་ཅིག་འདུག་བ། ཡ་ཀི་ལི་ཀི་ལི་ལ་པའི་རྫུ་འཕྲུལ་བསྟན་གྱི་ཡིན་གང་ལ་ཞིག་སླེབས་ན་ཨེ་ནི་ཐར་པ་ཐོབ་པ་རེད། ཨེ་ནི་འགྲིག་འདུག་བ། དེ་འདྲ་མ་རེད་པ་ད། ས་དེ་འདྲ་ཡིན་དུས་ཐར་པ་ཟེར་ཡག་གི་ཚིག་ཙམ་ཡོད་པས་འགྲིག་ཡ་མི་འདུག་བ། བསམ་བློ་བཏང་ནས་ཐར་པ་ག་འདྲ་ཞིག་ལ་ཟེར་གྱི་འདུག་བ། དེ་རྒྱུ་ག་འདྲ་ཞིག་ལ་བརྟེན་གྱི་འདུག་བ། རྐྱེན་ག་འདྲ་ཞིག་ལ་བརྟེན་གྱི་འདུག་བ། དེའི་དེ་རྩད་གཅོད་བྱས་ནས་སེམས་ནང་ལོགས་ལ་དངོས་གནས་ཅིག་བདེན་བཞིའི་རྣམ་གཞག་ལ་གོ་བ་དཔྱིས་ཕྱིན་པ་ཅིག་ཆགས་པའི་ཐོག་ནས་ཨེ་ནི་སངས་རྒྱས་པའི་ཆོས་ལ་ཡང་དད་པ་ཐོབ་པ་ཅིག་བྱེད་དགོས་རེད། ནོ་དེ་འདྲ་རེད་ཤག་ཡ།